channel. ཁྱེད་ངའི་ཆེ་ནལ་ནང་གསར་པ་ནས་མི་ཡང་ཅིག་ར་བ་ཡིན། ཨ་ནི་ད་ད་ལྟ་ཡ་གཟུགས་པོ་བཀྲུས་ཚར་ཟིན་པ་ཡིན་དུས་ཡིན་རྒྱུ་རློན་པ་རློན་པ་རེད་ཤག་མཉམ་དུ། དེང་སང་ཨ་ཅོ་རུ་བཤད་མི་འདུག་ག་ལབ་ན་གནམ་གཤིས་ཚ་བ་ཚ་དྲགས། གཟུགས་པོ་འཇག་ལྕག་ཆགས་ས། ཨ་ནི་ཆར་པ་རྒྱག་འདུག་དེ་ར་ཡིན་པ་ནི་བེད་སྤྱོད་མི་འདུག་ག་ཡ། ཨ་ནི་ད་དེ་རིང་བརྙན་ཐུང་མ་ལོ། Welcome back to my YouTube channel. ཁྱེད་ཚོ་ངའི་ཆེ་ནལ་གསར་པ་ནས་མི་ཡང་ཅིག་ར་བ་ཡིན། ཨ་ནི་ངས་ད་དེ་རིང་གཞིས་ཆགས་གནམ་གཤིས་ཡའི་ཚ་བ་ཚོགས་འདུག་མདང་དགོང་རུ་གཅིག་པ་གཅིག་རྐྱང་ཤག་35་degree རེད་ཤག་ཡིན་པ་ནི་ཆར་པ་རྒྱག་ཡ་ཅིག་གནམ་གཤིས་སྟོན་སོང་། དགོང་དག་གནམ་གཤིས་ཡག་པོ་སྟོན་སོང་ད་ར། ཡིན་པ་གནམ་གཤིས་ད་པུ་ར་ཐིབས་རེད་ཤག་ཡིན་པ་ནི་གཟུགས་པོ་པུ་ར་འཇག་ལྕག་ཆགས་ཡ་ཅོ། འོན་ཏེ་ནང་ཕྱི་ལོགས་ལ་ཆུ་གཏིང་ཆུ་སྦལ་ཏིང་ནང་ཤར་ད་ང་ཚོ་པུ་ར་གཟུགས་པོ་བཀྲུས་པ། ཨ་ནི་ད་དེ་རིང་མདང་དགོང་ང་ཚོ་ཧོབ་ལི་འགྲོ་ཡིན་ད་ར། ཨ་ནི་ཧོབ་ལི་འགྲོ་དུས་མ་ཨ་ཞང་ལ་ཕོན་ཅིག་སླེབས་ཤག་ཨ་ནི་ཨ་ཞང་རོགས་པ་ཅ་ལག་བཀྱག་སླེབས་ཤག་ཨ་ཞང་རམ་རོགས་ཨ་ཞང་རོགས་པ་བརྗོད་ཟེར་ར་ཁྱིམ་མཚེས་ཡ། འོན་ཏེ་སླེབས། འོན་ཏེ་ཅི་ཨ་ཅག་གིས་སྤྲོད་རྒྱུ་ར། ཨ་ཅག་རེད་སྤུན་ཀྱག་རེད་ཅི་ཡོད། ང་ལ་གིཕ་བསྐུར་སབ་སི་ཀ་རའི་བར་ཅི་ཡོད། ད་བེག་ཇོ་ལ་ཡག་པོ། ཇོ་ལ་ཅིག་བསྐུར་ཤག་ཨ་ནི་ཇོ་ལ་ནང་ལོགས་ལ་གིཕ་འདུག་གིཕ། གིཕ་དང་པོ་དེ་རེད་ཤག་ཕེ་སི་ཨོའིལ། ཕེ་སི་ཨོའིལ་ཐུགས་ཆེ་ན། ང་ཕེ་སི་ཨོའིལ་ད་ང་བྱུག་མྱོང་མེད་ཡ། ང་ཨི་སེན་སི་ག་རེ་ཅིག་ལ་དོན་བྱུག་ད་ར། ང་ཕེ་སི་ཨོའིལ་ཊ་རའི་བྱས། ཕིན་ལེ་བི་ཊ་མིན་སི་ཊར་མ་རིག་ཊར་མ་རིག་ཡག་པོ་ལི་ད་གདོང་པ་ལ་བི་ཊ་མིན་དེ་ཚོ་ཡ། ཐང་དེ་ཁ་ཚ། ཨོ། ཐང་དེ་ཆུ་ན། དེ་པུ་ཤ་རེད། ཕེ་སི་ཨོའིལ་ཡག་པོ་རེད་ཀྱི་གདོང་པ་ལ་ཡ། ང་བྱུག་ད་མེད་ད་ར་ཡིན་པས་ད་ང་བྱུག་ང་ཉི་མ་ནི་ཕེ་སི་ཨོའིལ་ཉོས་ཡོད་མེད། ང་བྱུག་མ་ང་དེ་བྱུག་ཡིན་ཐུགས་ཆེ་གནང་། པིམ་པལ་པེཆ། པིམ་པལ་པེཆ་དེ་ད་ཡ་ང་ལ་ཡ་བསྐུར་ན་བསྐུར། པིམ་པལ་པེཆ་ཡ་ཡང་ཀྱེ་ཀྱེ་སོ་པི་བོ་དེ་འདི་ཅར། ཨ་མོ་སེན་ཊུ་ཊུ་པིས་འདུག་ཧ་ཧ་ཧ། ཨ་མ་སྙིང་རྗེ་རེད། ད་དེ་ད་ང་ཤི་ན་བམ་ཐོན་ཏྲེམ་ཁྱོད་ཁྱོད་ཕ་ལ་ཁྱོད། ཏྲེམ་ཏྲེམ་ཏྲེམ། འོ་ད་ཡག་ཅིག་གི། པིམ་པལ་པེཆ། Made in Korea ཞིག་གི་སྟོན། སྙིང་རྗེ་རེད་པིམ་པལ་པེཆ་ཟེར། ཏིག་ཏིག་ཏིག་ཁྱོད་བོར་ཏོ་སྐྱིན་ན་མོ་བོར་ཏོ་སྐྱོ་མ་རེད་ནི། ཉ་ཆུ་གང་མ་ཉ་ཆུ་མེད་ལག་དང་གིར། ཁྱོད་ནི་མི་ལ་ཅི་རེད། ང་བྱོན་ང་རང་ག་རང་བྱོན་ར་དེ་ཞུ། པིས་གཅིག་སྤྲོ། ང་རང་དང་པོ་གཅིག་ག་ནི་དང་། པིས་གཅིག་མ་ལྟ། ཆག་པ་གཅིག་ཁ་སང་དེ་ནི་དང་པོ་ཁ་དང་། ག་མི་གཅིག་གོ་ད། ག་ཡ་ནི། ང་པིམ་པལ་ལི་འདུག་ཨ་ཅི། ཁྱོད་ཕ་ཕ་གི་དུ་ཁྱོད་ཁ་རེ་ཅོ་སེང་ཨ་ཡོ། པིམ་པལ་ལི་ཡོད་ལི་འདུག་ཁ་དང་ཚེ་རེ་ག་དེར། ཨིན་ཅི་གི་དེ་ངི་ལ་ལེ། ང་ལེ་ཀི་ཅི་ཅ་ལ་ཀུན་ད་སུ་ཨང་ཅིག་ཏེ་སེ་མ་ལམ་པ། ད་དེ་པུ་མ་བན་འཕྲོ་ལ་འགྲོ་མ་རེད། ད་ཧར་ག་རེ་ལ། སྟོན་ད། བོ་དེ་ག་རེ་བོ་དེ། གོར་ག་རེ་དེ། པིན་སེལ་ལ་གཅིག་སྤྲད་དོ། ད་འདི་ཅིག་ང་། ང་བོར་ཏོ་སྟེ། སྟོན་མ། དེ་ཕ་གི་དོ་ཐོན་མོ། དེ་དེ་དེ། ཕ་གི། དེ་སྐང་། འོན་དུ། དེ་ཀི་ཀྱོག་ག་མ་ད་ག་མ་རེད་མོ་རང་ཀྱོག་ཀྱོག་རོ་ནི། ཝ་དུ། ཡག་པོ་གར་ད། ད་འགྲོ་ད་འགྲོ། གཅིག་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 ཨ་ཅི་གཅིག་ཁྱོད་གར་གཅིག་ལེ་ག་དེ་མ་གཅིག་ལེ་ལབ་གར་དང་པོ་གི་གདོང་པར་གར། ང་མོ་ཕ་གི་དང་། ང་ས་ག་ཅིག་ངག་ཏོ་བྱེད་ཟེ། རྐང་བདུན་བདུན་ངི་རྐང་བདུན་བདུན་ངི། ང་དེ་ལ་སླེབས་ཏེ་ཚར་ད་ད་ནང་ལ་རྗེས། ད་གར་ད་ཤ་ཤ་ག་ར་ན། ཁ་རེ་ཁྱོད་ཁྱོད་ཚོ། ཁ་ལ་ག་རེ་རེད། བོར་ཏོ་ལ་བོར་ཏོ། དེ་རྒྱབ་ལོ་ཐོག་ལོ་དེ། ད་ཕ་གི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 ། དེ་གི་དེ་བུ་ཆུ་བཏང་ས་ཡོད་ཁིག་དེ་སྤྲོ་ཡིན་ཟེར། ཉ། ཉ། ཐུགས་རྗེ་གནང་ལབ་ཐུགས་རྗེ་གནང་། ཡག་ལབ་དེ་ཡག་པོ་ཅན་ལབ། ཐུགས་རྗེ་གནང་། ང་འདི་པིམ་པལ་པེཆ་ཡོད། ངས་ཡོད་པིམ་པལ་པེཆ་མཐོང་སོང་ས་དེ་ང་ཡོད་ཡིན་པ་ནི་པིམ་པལ་པེཆ་སིམ་པལ་པི་ལེན་ཅོ་འོ་དེ་རེད་བསམ་སོང་། དེ་ལྟ་སྙིང་རྗེ་མོ་དེ་ལ་འོ་དང་པུ་རོ། དེ་སྙིང་རྗེ་མོ་ཨོ་དེ་རྒྱ་ལ་རེད་བསམ་འདུག་ངས་དེ་ཅིག་འོ་དང་ལབ་གཉིས་ཀྱི་ང་བོར་ཏོ་མང་པོ་སྐྱེས་ཡོད་ད་དེང་སང་ང་ལ་པིམ་པལ་འདི་ངས་ལ་ལཱསི་ཊའིམ་ང་ལ་པིམ་པལ་པེཆ་ཡོད། ཕྱི་རྒྱལ་ནས་ང་ལ་རག་ལས་ས་ལོ་གསར་རྒྱལ་མཚམས་ལ་འོང་གོ་པིམ་པལ་པེཆ་ཡོད་སྙིང་རྗེ་མོ། སི་མའི་ལི་དེ་ཡག་པོ་གདོང་པ་ལ་ཡོད་དེ་ཨ་མ་ཡོད་སྙིང་རྗེ་མོ། ཨ་ནི་བི་ཊ་མིན་སི། Face mask. Collagen sheet mask. ཡིན་ཡག་པོ་ལོག་མ་ཤི་ནོ། Defense against photo aging. Made in Korea རེད་ཤག་དེ། ཀོ་རི་ཡ་ནས་བཏང་རེད། ཀོ་རི་ཡ་ནས་ཁྱེར་ལེན་ཟེར་ཕི་ཆི་ཕི་ཆི། དེང་སང་ང་སབ་སི་ཀ་རའི་བར་དེ་ཚོ་ད་ང་ཀོ་རི་ཡ་ལ་བི་ལེ་ཟེར། कोरिया तक मेरा पहुँच है अभी है ना। अभी मेरे से पंगा मत लो, मैं कोरिया वापस जल्दी जाएगा। ཁྱོད་འགྲོ་ཡ་རང་ནི་ཕྱི་ཟླ་དྲུག་པ་ན་ཀོ་རི་ཡ། རྐང་ངོ་རྐང་ངོ། ངས་ཧ་ཅང་ལེན། ཨིན་སི་གེ་ལ་སོང་ང་རིང་ཧོབ་ཏུ་ངས་ཤེས་མ་སོག་རོ་དེ་སོང་ན། ངས་དྲན་པ་ཅིག་ང་ཚོ་གཉིས་ཀ། Defense against photo aging. གདོང་པ་ཡ། Photo aging ལ་ཤི། Anti aging མ་རེད། Photo aging ལ་ཤི། Dead skin ལ་སོང་མ་ཤི། མེད་དྲན་དེ་པུ་ར་ཀོ་རི་ཡ་ཡིན་འདུག་ཐུགས་ཆེ་ཨ་ལ་སྐར་མ་20་ཤ་རེད་ཤི། ང་ད་གར་གི་མི་དུད་འགྲོ་ནི་ཁྱེད་ཚ་རེད། ཁ་ཡིན་ང་རང་ག་རེད། དུད་འགྲོ་ནི་ཕི་རིཇ། ང་དེང་སང་ཡ་ཉི་མ་ཡ་ཕེ་སི་མཱ་སི་པུ་ར་ཕི་རིཇ་དེང་སང་ཕི་རིཇ་ན་ཕེ་སི་མཱ་སི་ལུང་ཤར་ཨ་ཉི་ངོ་དོ་སྦྱར་རེད་ཤི། ག་ན་ཤི་ཤ་གནམ་གཤིས་ཨན་དེ་ཚ་བ་ཧིཊ་ཨན་དེ་དོ་ཆོ་རོ་ཏིས་ཐོན་ཡ་དོར་དོར་ཀླད་པ་སུ་གྱ་ར་གོ་ཡི་འཁོར་གི་ཚོ། དེ་ཡང་ཚེ་ལ་ཁོ་ན་མང་གི་རེད་ཤི། ཨོ་དོན་དེ་རྫོགས་རོགས། དུད་འགྲོ་ཆགས་ཀྱི་རེད། བསམ་སོང་ད་ཁ་ཚང་མ་ཅིག་རྫོགས་སོང་། ང་ཆུ་ཡང་ན་ཤ་ར་ཤུ་གོ་ནས། ཆུ་མེད་མ་བྱོན་རྡོ་ཆུ་རེད་ནི། འདུག་རྫུན་མ་མ་བཤད། རྐང་ཤེད་དུ་ཆུ་གུ་འགྲོ་ཨ་ཅེ་ཨ་ཅེ་ཆུ་ལ་ཀི་ད། ད་ཁ་ཚང་དེ། ཐུགས་ཆེ་གནང་དེ། འདི་ག་རང་འདི་ག་རང་། འདི་ག་རེད། འདི་ཕེ་སི་ཨོ་ཡལ། ཕེ་སི་ཨོ་ཡལ། ཁ་ཆེ་འདི། ཆུ་ཡར་གདོང་པ་ལ། Apply to clean skin, use in place of for external use only. ཨ་ལ་རེ་འདི་ཨིན་དུ་ལ་སབ་ཅིང་ཡོད་རུ། ཕེ་སི་ཨོ་ཡལ། Brightness རེད། Even skin tone རེད། དེ་གཤམ་དུ་ཀའོ་སི་ད་མ། ཨ་མ་ང་གཉིས་ཀ་མིག་སིན་ཆོས་ང་ན་ཨ་མ་ཡིན་ཅེ། གཤམ་ནག་པོ་ཆགས་ཤིག་ལེ་དེ་ནག་པོ་ད་ཆགས་ཡ་མ་རེད་མ་ཆགས་ཤིག་ལེ། ང་དེང་སང་ནང་འདི་ར་ཏིས་དཀར་འགྲོ་ཤོག་གི་གཤམ་དུ། དེ་རིང་ང་ཚོ་མོག་མོག་ཟས། དེང་སང་དེ་རིང་ང་ཚོ་མོག་མོག་ཟས་མོག་མོག་ཟོས་ཤི་ཤ་གནམ་གཤིས་ནི་ཡས་ཤང་། མུག་བང་ཟོས་མུག་བང་ཟོས་རེད་དེ་ར་མུག་བང་ཟོས་རོ་དུས་ཚོད་མི་འདུག་ག་ལ་ན་ཨིང་སེ་ལས་ཨ་འགྲོ་ར་ཨ་ནི་ཨིང་སེ་ཆུ་ཊི་ཡོད་དུ་ང་བི་ཟི་ཧྲོ་ཡ་འོན་ཏེ། གར། ད་ཆུ་ཚོད་ཡོད་ཟིན་རོ་དུ་ཡོད་མ་རེད་ད། ཡོད། ད་བྲིས་ཤ་ཤ། དེ་ཨ་མ་བྱོན་ཡ་ལེས། ཐུགས་རྗེ་གནང་སེམས་པ་གཏིང་ཐུགས་རྗེ་གནང་ཐུགས་རྗེ་གནང་མང་པོ་ཡོད། ཕེ་སི་མཱ་སི་ད་ཡོད་ང་ཕན། དེ་ཡག་པོ་དཔེ་ངས་བེད་སྤྱོད་བཏང་ཡོད་ག་ན་ངས་ཧབ་ཏ་རེ་རེ་ངས་གདོང་པ་བརྗེ་གི་པིམ་པལ་རེ་ཤ་ངས་ཉི་མ་རྟག་པར་ད་ངས་ནེག་སི་ཡུ་ཊུབ་ཁྱོན་མཐོང་ན་ད་ངས་གདོང་པ་པིམ་པལ་རེ་ཤ་ཡོད་པར་ང་ཡོད་བོར་དོ་དེང་སང་ཡོད་ཏིས་འཇམ་ཞིག་ད་ར་ཡིན་པ་ངས་པིམ་པལ་རེ་ཤ་བེད་སྤྱོད་བཏང་གི་རེད་ག་རེ་ན་དེ་ཡང་པིམ་པལ་རེ་ཤ་སྙིང་རྗེ་མོ་དང་སྙིང་རྗེ་མོ་ན་ངས་ཡང་སྙིང་རྗེ་མོ་ན་ངས་བེད་སྤྱོད་བཏང་ཡ་བཏང་གི་འདུག་ཡང་འདི་སྙིང་རྗེ་མོ་དང་འོ་དེ་ངས་བེད་སྤྱོད་མ་བཏང་རོགས་ས། འདི་ཕེ་སི་ཨོ་ཡལ་ཐུགས་རྗེ་གནང་དེང་སང་ང་། ཨ་མ་ན་འགྲོ་ཟུར་སུན་ལྟ་དེ་ཤི། ང་ཡ་ང་ཚོ་ནང་ལ་བུ་མོ་དྲུག་ཡོད་ར། ཨ་ནི་ང་ལ་ཅ་ལག་ག་རག་ན་ང་ལ་ཅ་ལག་ཅིག་རག་ན་པུ་ར་གོ་ཤི་གི་ལ་ས་ང་ལ་རྐང་དྲུག་ཆེ་ལ་ཡིན་པ། ཨ་ལ་རེ་ཡག་ཤོས་རེད་ཡ། ང་ཡིན་གཞན་པ་ད། ཁ་ཏ་ར་ཁ་ཏ་ར། ཚེ་མ་ཤེས་ངེས་སེ། ཚང་མ་ལ་ཐུགས་རྗེ་འདི་ལྟས་ངན་དུ་ཡོད་མིང་ད་འདི་གང་བྱས་ལབ་འདུག་ཐུགས་རྗེ་གནང་ཕལ་ཆེར་ཕལ་ཆེར་ཀོ་རེ་ནས་བསྐུར་རྒྱུ་ཡིན་ས་རེད། ཐུགས་རྗེ། མེ་རིན་ཀོ་རེ་ལ་ན་ཀོ་རེ་ར་ར་འདི་གང་ནས་མེ་རིན། ཀོ་རེ་ར། ཧའོ་གི་དུས་ཚོད་པུ་ར་ཀོ་རེ་ལ་འཁྲིད་དོ། ངས་འོན་ཏེ་ཀོ་རེ་ནས་ཁྱེད་ལེར་བསམ་གི་དེ་ཕི་ག་ནས་ཀོ་རེ་ལ་ཡ་འདི་རུ་བིམ་བལ་བེ་ཤ་ན་ར་གཞན་པ་ད་ངས་ཆོ་མེད་རེད་མ། ཁ་ལ། བེང་ལོར་ཉི་མ་ནས་རུ། ཨ་ནི་ཚང་མ་ལོ་ཚང་མ་ལོ་ལ་ཨ་ནི་ཚང་མ་ལོ་བི་ཌིའོ་ལྟ་ལ་ཐུགས་རྗེ་གནང་། འདི་བི་ཌིའོ་འདི་སྤྲད་ངེས་འདི་དཔེ་མ་སྲིད་སེམས་པ་འདི་ངས་ཐུགས་རྗེ་གནང་མང་པོ་ཡོད། ག་ལ་ན་འདི་སྙིང་རྗེ་མོ་དཔེ་འདུག་བི་ཊ་མིན་སི་ད་ངས་ཆུན་བཏགས་འོ་ཆུ་ལ་གདོང་པ་ལ་ཡག་པོ་རེད། ཐུགས་རྗེ་གནང་། ང་ཚོ་མོག་མོག་ཟ་ཡ་ཡིན། དེ་རིང་ང་ཚོ་མོག་མོག་བཟོས་རེད། མོག་མོག་ཟ་ཡ་ཡིན་ནང་ལ། མོག་མོག་དེ་ཏུ་རི་མ་དེ་དེ་ངའི་རྐང་པར། མོག་མོག་ཟ་རྒྱུ་ངས་སྟོན་འོ་ར་མ་ཤེས་ངས་ཡོ་བི་ཌིའོ་དེ་ཞིག་ཨེ་ཌིཊ་བྱུང་། ཟིན་ངས་ཨ་མ་ཡིན་ན་འདི། མོག་མོག་ལས་ཟ་འོ་མོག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 ་ང་ཚོ་སེ་བིང་ཕེ་ཝ་རིཊ། ཨ་མ་ཨིན་སེ་ཨའིས་ཀིའུབ་རང་རོས། ཨ་ཤ་ང་ལ་ད་དེ་ཤ། ད་གར་ཤོག་